ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། ཨོ་ད་དེ་རིང་ཁ་ལག་ཅིག་བཟོ་དགོས་ས་དྲན་སོང་། ཨོ་ད་ཁ་ལག་བཟོ་སྟངས་ཡང་ངེད་ཀྱི་ཅི་ཏེས་ཅི། ཁོ་ལ་ད་དང་པོ་རྩོད་དུས་ནི་ད་ང་བྱུང་མ་སོང་ཡིན་ན་ང་འགྲེལ་བཤད་ཆུང་ཆུང་ཅིག་རྒྱག་ན་ས་ས་དྲན་སོང་། ད་ལྟ་ང་ཚོ་གི་རྒྱ་གར་ལ་ཡིན་ན་སྦྲང་བོ་རིང་ན་ཅི་ལབ་གི་འདུག་ཨ། བོ་རིང་ན་ཅི་ལབ་གི་འདུག་ཨ། ང་ཚོ་བོད་པ་སྐད་ནི་ཧ་གོ་གི་མེད། ཨིན་ཇི་སྐད་ནི་ཧ་གོ་གི་མེད། དེ་འདི་ག་རེ་ཟེར་ན་སབ་ཇི་བཟོ་དུས་དམ་པ། ཨ་ལས་དང་པོ་ཕྱི་ལ་ཏོག་ཙམ་བཙོས་རོགས། ཆུ་ཁོལ་བཅུག་ཁོལ་ནས་དེ་དེ་ནང་ལ་བླུགས་ནས་དེ་ཏོག་ཙམ་ཅིག་ཕྱེད་ཀ་ཅིག་ཚོས་བཅུག་དེ་མ་པ་ད་ལ་ས་ཆུ་གྲང་མོ་ནང་བླུགས་ནས་ཆུ་གྲང་མོ་ནང་སྦངས་ནས་རོགས། དཔེ་དེ་ག་ནང་གྲང་མོ་གྲང་རྒྱག་བཟོས། དེ་གཞུག་ལ་དེ་ཁོ་ཏོག་ཙམ་ཤ་ནས་དེ་ཡ་ཁོ་ཏོག་ཙམ་རིང་པོ་རིང་པོ་བྱས་ནས་གཏུབ་དེ་འདྲ་བྱས་ནས། ག་རེ་ཟེར་ན་དེ་ཡང་ཚོས་ཚད་དེ་ཡང་ཚོས་གཞི་ཏོག་ཙམ་ཅིག་སྙིང་རྗེ་མོ་བསྡད་ཀྱི་རེད། དེ་དང་པོ་ཤ་དང་ངེ་ལ་བརྔོ། ཤ་དང་བརྔོ་ནས་ཤ་ཚོད་ཀ་ལ་མོ་ལ་ནི་དེ་དེ་སྤྲེལ་སྤྲེལ་བཏང་། དེ་འདྲ་ཟེར་ནས་དེ་བཟོས་ན་དེ་བྲོ་བ་ཡག་ག་ཡོད་རེད། ག་རེ་ཟེར་ན་པད་ཚལ་ཡིན་ན་རེད་ག་རེ་ཡིན་ན་དེ་ཚོ་དེ་དེ་ཆུ་ཚོད་རྒྱག་ནས་དེ་ཆུ་གྲང་མོ་ནང་སྦངས་བཞག་ན་ཁ་རག་གི་ཅི། ཚོན་ཁྲ་ཅིག་ག་འདྲ་ཡིན་པ་དེ་དེ་ཏག་ཏག་བསྡད་ཀྱི་རེད། དེ་ཚོས་དེ་ཚོ་སྙིང་རྗེ་མོ་ཆགས་ཀྱི་རེད། ཡ་ཡ་དེ་ངས་སྟོན་གི་སྟོན་གི་བྱེད་དགོས་ལོ། ཡ་ཡ། སྔོ་ཚལ་དེ་དེ་དེ་འདྲ་ཟེར་ན་ད་བོང་རིང་དེ་དང་པོ་ཕྱི་ལ་བཙོས་ནས་དེ་ཀྲ་ཀྲ་ཅིག་གཏུབ་ཡིན་པ། ཀྲ་ཀྲ་ཅིག་གཏུབ་ན་དེ་ཟ་དུས་ཏོག་ཙམ་ཞིམ་པ་འདུག་རིལ་རིལ་ག་ར་བླུགས་ན་ཡང་ཟ་དུས་ཏོག་ཙམ་ཅིག་ཞིམ་པོ་མི་འདུག་ར། ཡང་ཤ་ཁུ་བ་དེ་ནང་ལོགས་ལ་འཛུལ་མ་ཐུབ་པ་བྱས་བྲོ་བ་ཡག་ག་ཚོད་ཡོད་མ་རེད། ཡ་ཡ། ཨོ་དེ་ནི་ཤ་དེ་ཚོ་ག་ར་བརྔོ། ང་ཡང་སི་པན་སྔོན་ལ་ཏོག་ཙམ་སི་པན་བླུགས། ཡང་ང་སྟོང་དང་ཊོ་མ་ཊོ་སབ་ཇི་ནང་ལ་མང་པོ་བླུགས་ཡ་ལ་ཅི་ཡང་དགའ་པོ་མེད་ཡ། སྟོང་དེ་འདྲ་མང་པོ་ཅི་ཡང་བླུགས་གི་མེད། སྟོང་ཟོས་ན་ཁ་རག་གི་སྟོང་ཁ་རག་གི་སབ་ཇི་བཟོ་དགོས་ཡ་མ་གཏོགས་ཡ་སྟོང་ཟོས་ལ། དེ་ལྟར་པ་ཏི་དེ་འདྲ་མ་གཏོགས་སོ་སོའི་ནང་ལ་ཟ་ཡ་ལ་བླུགས་གི་མེད། དེ་འདྲ་བྱས་ནས་དེ། ག་རེ་ཟ་ཤ་ཡག་པོ་བྱས་ནས་ཚོས་དགོས་ར། དེ་འདྲ་བྱས་ནས་ཡག་པོ་བྱས་ནས་དང་པོ་ཨ་ལས། ཀྱི་ཤ་ལ་ཁ་རག་ལ་ཁུ་བ་ཅིག་མ་ཐོན་གི་རེད། དེ་ཁུ་བ་དེ་དེ་ཤ་གི་ཁུ་བ་དེ་ཁ་རག་ཡག་པོ་བྱས་ནས་ཁོལ་བཅུག་ནས་ར། དེ་ཤ་གི་ཁུ་བ་དེ་ཤ་ཁ་རག་ལ་ཐོན་ཚར་ནས། དེ་གཞི་ནས་དེ་སབ་ཇི་གཞན་དག་ག་རེ་བླུགས་ཡ་ནས་དེ་བླུགས་ན་ཡག་པོ་ཡོད་རེད། དེ་བྱས་ནས་དེ་བྲོ་བ་ཡག་པོ་ཡོད་རེད། དེ་འདྲ་བྱས་ནས་དེ་ག་རེ་ཟེར་ན་ཡང་ང་གཏུབ་དུས་དང་ཚང་མ་བཟོ་ཡ་ག་དུས་ཚོད་ཁོམ་མི་འདུག་ག་རེ་ཟེར་ན་ཡང་ལས་ཀ་ནི་ད་ལྟ་རང་ལས་ཀ་ནི་སླེབས་ཡིན་པ་ཡང་གྲ་འགྲིག་པོ་དེ་འདྲ་སེ་ཞིག་རག་སོང་། ང་བྱེད་ཐུབ་མ་སོང་། དེ་རིང་ངས་ཁྱེད་རང་ཚོ་ལ་རོབ་ཅིག་སྟོན་ན་ས་ས་དྲན་སོང་། ད་ད་ལྟ་ཤ་དེ་བཙོ་ཡ་ཡིན། ཤ་དེ་བཙོས་ཚར་ནས་དེ་གཞུག་ལ་ག་རེ་ཟེར་ན་སྔོ་ཚལ་དེ་བླུགས་ཡ་ཡིན། དེ་གཞུག་ལ་སྒོ་ང་གི་སུབ་ཅིག་བཟོ་ཡ་ཡིན། སྒོ་ང་སུབ། ཨོ་ད་ཚལ་དེ་ནང་ལོགས་ལ་བླུགས་ཚར་ཡིན། ཚལ་དེ་ནང་ལོགས་ལ་བླུགས་རོགས། ཡག་པོ་བྱས་ནས་དཀྲུག་དཀྲུག་བཏང་རོགས། དེ་བྱས་ནས་ག་རེ་ཟེར་ན། དེ་ནི་ཡག་པོ་ཅིག་བསྡད་དགོས་རེད། ག་རེ་ཟེར་ན་སབ་ཇི་གི་རོ་ཚལ་གྱི་དེ་ཚོན་ཁྲ་ཅིག་རོ། ཚོན་ཁྲ་དེ་ཚོ་ཡག་པོ་བསྡད་དགོས་རེད། སྔོན་ལ་ཆུ་ལ་ཐེངས་མ་གཅིག་བཙོས་ན་ག་རེ་ཟེར་ན་བཙོག་པོ་དེ་འདྲ་ཡིན་ན་ཁོ་ཐོན་འགྲོ་གི་རེད་བ། གཅིག་དེ་གཉིས་ལ་ནི་དེ་ག་རེ་ཟེར་ན་ག་རེ་ཟེར། སྔོ་ཚལ་དུ་བ་ལ་ཅིག་ཅིག་འབུ་དག་ཡོད་མ་རེད་མ་གཏོགས་དེ་ཚོ་སབ་ཇི་གི་བཙོག་པོ་ཡོད་ན་ཚང་མ་ཤེས་འགྲོ། དེ་འདྲ་བྱས་ནས་དེ་དེ་འདྲ་བྱས་ནས་དེ་ཟ་དུས་ཡང་ཡག་པོ་ཡོད་རེད། ཚོན་ཁྲ་དེ་དེ་ཚོ་སྙིང་རྗེ་མོ་ཡོད་རེད། ཚོན་ཁྲ་དེ་ཚོ་སྙིང་རྗེ་མོ་ཡོད་རེད། ད་ང་ཤ་ནོ་ཚལ་བླུགས་ཚར་ཡིན། བླུགས་ཚར་ད་དེ་བཞག་ཡིན། དེ་བཞག་ནས་དེ་གཞུག་ལ་ད་དེ་ནང་ལ་མར་བཏོན་ཡ་ཡིན། ཨོ་ཀེ་སི་ནང་ལ་མར་བཏོན་ནས་ཡང་དེ་ནང་ལ་ང་ད་ག་ར་སྒོ་ང་ཁ་ཅིག་སུབ་ཅིག་བཟོ་ཡ་ཡིན། སྒོ་ང་སུབ་ཅིག་བཟོས་ན་མ་གཏོགས་ཡང་ཁུ་བ་མེད་ན་ཡང་དེ་ཟ་དུས་ཡག་ཤོས་ལས་མི་འདུག་ཡ་ཡ། ཨོ་ཡ་ད་སབ་ཇི་བཟོས་ཚར་ཡིན་ཏོ། སབ་ཇི་བཟོས་ཚར་ཡིན། ད་ཧོཊ་ཀེ་སི་ནང་བླུགས། ཧོཊ་ཀེ་སི་ནང་བླུགས་ནས་ཚ་པོ་བྱས་ནས་བཞག་ན་དེ་གཞུག་ལ་ཟ་ཆོག་ཆོག་བྱེད། ད་ངས་ཧ་ཡང་ད་ག་ར་འཁྲུ་ནས་ད་ག་ར་ནང་ལ་སུབ་ཅིག་བཟོས། སྒོ་ང་དང་པད་ཚལ་ཡང་ཉུང་ཉུང་ཅིག་བླུགས། དེ་གི་སུབ་ཅིག་བཟོ་ཡ་ཡིན། སུབ་ཅིག་བཟོས་ན་དེ་ཞིམ་པོ་ཡོད་རེད། སུབ་ཅིག་སྒོ་ང་སུབ། སྒོ་ང་སུབ་ཅིག་བཟོ་གི། ད་ལྟ་དེ་ངས་སབ་ཇི་བཟོས་ཚར་ཡིན། ཤ་ཁ་ཅིག་དེ་ཁྱེད་རང་ཚོ་དེ་འདྲ་བཟོས་ད་ངས་བཟོ་སྟངས་ངས་གཞུག་ལ་དེ་ཡག་པོ་བྱས་ནས་ངས་འགྲེལ་བཤད་རྒྱག་དགོས་རེད་བ། ཡིན་ན་ང་ཚང་མ་མགོ་ནས་ཞུ་མ་གཏོགས་སྡོད་ཡ་གི་ང་དུས་ཚོད་རག་གི་མི་འདུག་ག་རེ་ཟེར་ན། ད་ག་འདྲ་རྗེས་ལས་ཀ་བྱས་ན་ལས་དེ་ཡང་ཚང་མ་གྲ་འགྲིག་པོ་བྱས་ནས་སྡོད་ག་ཕྱིན་ན་ཡང་དུས་ཚོད་རྫོགས་གི་འདུག་དགོངས་དག་རེད་བ། ང་རོབ་ཙམ་ཅིག་སྟོན་ན་བསམ་སེ་དྲན་སོང་། ཡ་ཡ་ལགས་སེ། དེ་ངའི་ཤུགས་ལ་སུབ་ཅིག་བཟོ་དུས་ཡང་དུས་ཚོད་བྱེད་དགོས་བ། ཨོ་ད་སྒོ་ང་ཁ་ཅིག་སུབ་ཅིག་བཟོ་དགོས་ས་སོ། དེ་ནོ་གྲ་སྒྲིག་བྱས་ཚར་ཡིན། སྒོ་ང་སུབ་བཟོ་དུས་དེ་དང་པོ་ཨམ་ལེ་ཀྲུང་ངོ་དེ་ཤུགས་ལ་དེ་ཆུ་ནོ་བཙོས་ནི་རོ་དེ་ནོ་མ་ལུ་ད་ག་ར། དེ་ཁུ་བ་ནོ་བཙོས་ན་བེ་སེ་དེ་ལ་དེ་སྟག་སྟག་ཏུ་ཡིན་པ། བེ་སེ་དེ་རྡོག་རྡོག་ཆེན་པོ་དང་དེ་སུབ་ལ་ཡག་ག་ཡོད་རེད། དེ་འདྲ་སོང་ད་ལྟ་སྒོ་ང་པགས་པ་ཕྱེ་ཚར་ཡིན་པ། ཀྲོ་མ་ཀྲོ་གཅིག་བེ་སེ་གཅིག་འོ་ཡ་དེ་ཤུགས་ལ་དེ་ངས་ག་རེ་ཟ། སྒོ་ང་ངོ་དུ་ཡ་སྟོན་གི་སྟོན་གི་བྱེད་དགོས། དེ་ངས་སུབ་བཟོས་ཚར་དུས་དམ་པ་ཡོང་རྒྱུ་ཅིག་སྟོན་དགོས། དེ་ཚོ་ཁ་ལག་བཟོ་དུས་དཔེ་ལས་སླ་པོ་རེད། སྒོ་ང་དེ་ཚོ་ཚང་ཚང་ཡ་སྒོ་ང་གི་སུབ་བཟོས་ར། དེ་ཚལ་སྐམ་པོ་གཅིག་བཟོས། སྒོ་ང་ཡོད་པ་སུབ་གཅིག་བཟོས་ན་དཔེ་སབ་ཇི་དེ་ཚོ་གཏོང་བདེ་པོ་རེད། དེ་ཚོ་ཡག་པོ་ཡོད་རེད། ཚང་ཚང་དེ་ཆུ་ཚོད་ལྟ་གི་ལྟ་གི་བྱེད་ད་ལོ། ཨོ་སྒོ་ང་ཨམ་ལེ་ཊ་ད་ག་རང་ངས་ཧ་ཡང་ནོ་བཟོ་གི་ཡོད། ཨམ་ལེ་ཊ་བཟོ་དུས་དེ་འདྲ་བྱེད། སྒོ་ང་དེ་ཟེར་ན་ག་ཚོད་སྒོ་ང་40 50་བླུགས་ཡིན་པ། ཨམ་ལེ་ཊ་བཟོ་དུས་དེ་ཚི་བི་ཇ་བཏང་གི་བཏང་གི་བྱེད། དེ་ཡ་གཅིག་དུ་ག་རེ་ཟེར་ན་ག་ར་འོག་ལ་ཚོས་གི་ཚོས་གི་ཆགས་ཀྱི་རེད་བ། དེ་འདྲ་བྱས་ནས་དེ་ཚི་ལ་བི་ཇ་བཏང་གི་བཏང་གི་བྱེད། ཚི་རྫ་མ་བྱེད་གི་བྱེད་གི་བྱེད་གི་བྱེད་ན་དེ་ཚི་ཡག་ག་ཡོད་རེད། མ་གཏོགས་ཡ། ག་རེ་ཟེར་ན་ཕྱོགས་གཅིག་ལ་ཚོས་གི་རེད། ཕྱོགས་གཅིག་ལ་ཚོས་གི་མ་རེད་བ། དེ་འདྲ་བྱས་ན་ཨམ་ལེ་ཊ་ཡག་པོ་བྱས་ནས་བཟོས། ཨ་ལོ་རྒྱག་དེ་ཤུགས་ལ་དེ་ཧ་ཡང་ད་ག་ར་ནོ་ཨམ་ལེ་ཊ་མ་བཏོན། དེ་ཆུ་བླུགས། དེ་ནི་ཡག་པོ་བསྐོལ་བཅུག་ད། གཟུགས་པོ་ལ་ཞེ་དྲག་མ་གནོད་པ་བྱེད། ཡག་པོ་དཔེ་ཡོད་རེད་ཡ། ཚང་ཚང་ཡ། ག་རེ་ཟ། སབ་ཇི་སྐམ་པོ་བཟོས་ཡ་དཱལ་བཟོས་ན་འགྲིག་གི་འདུག་ཡ། ཉི་མ་རྟག་པར་ཞིག་དཱལ་ཡག་པོ་འདུག་ཁ་ལག་ཀྱི་མ་ཀྱི་མ་ལ་དེ་ལྗིད་པོ་ལྗིད་པོ་རྒྱག་གི་རྒྱག་གི་བྱས་ན་ཡང་ཐུ་བ་དེ་ཚོ་ཡག་ག་འདུག་མ་གཏོགས་ཉི་མ་རྟག་པར་ཞིག་བྱ་ཤ་ཡིན་ན་བྱ་ཤ་གཅིག་པུ་ཟ། གླང་ཤ་ཡིན་ན་གླང་ཤ་གཅིག་པུ་ཟ། དེ་འདྲ་བྱས་ན་ཡང་དེ་ཅིག་ཐང་ཆད་ཡ་ཅིག་མི་འདུག་བས། དེ་ནས་སྒོ་ང་དེ་ད་ཁོ་འོ་ཚོས་སོང་། ད་སྒོ་ང་སྒང་གི་ཅིག་ཡོད་དེ་ཟུར་ལ་ཕ་དེ་དེ་ཤ་ལེན་དེ་འདྲ་བྱས་ནས་དེ་ངས་ཨ་ལོ་ཅིག་རྒྱག་དགོས། ཡང་ང་སི་ཊེན་ནང་བཞག་མེད། ཡང་ལག་པ་གཅིག་ལ་ཟིན་བསྡད་ཡིན་པ། ཡ་ཡ་དེ་ངས་ཤུགས་ལ་ཨ་ལོ་རྒྱག་ནས་དེ་ཡང་ཏུང་ཏུང་བྱེད་དགོས། དེ་སྒོ་ང་བཟོས་ཚར་ཡིན་པ། ཨམ་ལེ་ཊ་དེ་ཆུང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 ་གཏུབ། ཡ་ཚལ་ལ་ནོ་ར་ས་དེ་ཅོག་གི་རྩ་ན་འགྲིག་གོ་རེད་ན་ངས་མ་ལེན་དེ་གཏུབ་ཆུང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 ་བཟོས། དེ་འདྲ་བྱས་ནས་ཆུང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 ་བཟོས། འདྲ་བཟོས། དེ་འདྲ་བཟོས་ན་དེ་ག་ས་དེ་ཨོ་སོ་རི། ཟ་དུས་སུབ་ནང་ལ་དེ་སྒོ་ང་དེ་ཟ་ཡོད་པ་བྱེད། སུབ་སྒོ་ང་དེ་ཐོབ་པ་ཡིན་ན་དེ་ཡག་པོ་ཡོད་རེད། ཡ་ཡ་དེ་ངས་དུམ་དུམ་བྱེད་དགོས། ओ देखो, अभी अंडा का सूप बन गया। अंडा सूप बनने के टाइम ऐसे बनाना है। དེ་འདྲ་བྱས་ནས་དེ་པེ་སེ་དེ་ཚེ་ཡ་ཁ་ཤས་ཀྱིས་ཡ་པེ་སེ་ཆེན་པོ་ཆེན་པོ་དེ་འདྲ་འདུག་ཆེན་པོ་ཆེན་པོ་དེ་འདྲ་འདུག་དུས་ཡ་སྤུ་གུ་ཚོ་གི་དེ་ཚེ་ཆེ་ཡ་ཆེན་པོ་ཆེན་པོ་དེ་ལ་ཡག་པོ་མ་མཐོང་འདྲ་པོ་ཅིག་བྱེད་ཀྱི་མ་གཏོགས། ཆེན་པོ་ཆེན་པོ་བླུགས་ན་འགྲིག་གོ་རེད། དེ་འདྲ་བྱས་ཀྲོ་མ་ཀྲོ་བླུགས་ར་དེ་ཡག་པོ་བྱས་ནས་ཁོལ་རྒྱུ་ད། དེ་སྒོ་ང་སུབ་ཡག་པོ་ཡོད་རེད། ཁ་ལག་ད་ཅིག་དེ་ཚོ་ད་བདེ་པོ་མགྱོགས་པོ་མགྱོགས་པོ་བཟོ་ཡ་ཡིན་ན། དེ་འདྲ་འདྲ་པོ་ཅིག་བཟོས་ན་ཡག་པོ་ཡོད་རེད་བསམ་བསམ་དྲན་གྱི་འདུག་མགྱོགས་པོ་མགྱོགས་པོ་དེ་ཚོ་ལ་ཞེ་དྲག་སུ་གལ་ཡོད་མ་རེད། དེ་འདྲ་བཟོས་ན་དཔེ་ཡག་པོ་ཡོད་རེད། དེ་འདྲ་བྱས་ནས་བཟོས་ན་ཡག་པོ་ཡོད་ཀྱི་རེད་བསམ་དྲན་སོང་། ད་དེ་དོན་དག་དེ། हिंदी में भी एक दो बात बोलेगा, सोचा। मेरा हिंदी में, इंडियन भी बहुत है, टीवी देखने वाला। वो है क्या, पोर्क है, वो हम लोग को तो डंग बोरी बोलता है ना, वही है बोरी, वही सब्जी है। वो पहले जैसे भी पानी में थोड़ा पकाना है, पानी पहले बॉयल होने देना है। बॉयल होने के बाद में डालना है, जैसे आधा जैसे पक्का, आधा कच्चा, उसमें सीधा नमक ठंडा पानी में भिजाना है, बिल्कुल ठंडा पानी, ठंडा में भिजा कर तो थोड़ा 10मिनट जैसे रखना है ठंडा पानी में। उसका बाद में तो अपना जैसे काटना वैसे काटने से हो जाएगा, क्योंकि वो पानी में क्यों डालता है, उसका जो सब्जी का जो कलर है ना, वो अच्छे से बैठता है। जैसे कि हरा हरा, जैसे कि अभी खेत से तोड़ा जैसे है ना, वही है, एक बात वही है। उसका बाद में दूसरा वही है कि जैसे कि सूप, वो अंडा, वो सेम वो जो हम लोग को इंडिया में क्या बोलता है, लेपाता बोलता है ना हम लोग को, पेछे तो वो चाइनीज नेम हो गया पेछे, वही है ना, लेपाता। उसका बाद में पहले आमलेट बना देगा, उसका बाद में आमलेट थोड़ा से टुकड़ा टुकड़ा कर देगा, उसमें टमाटर डाल देगा, उसमें तेल उल नहीं डालना है बस। उसका बाद में अच्छे से बॉयल होने देना है, मिर्चा भी नहीं डालना है उसमें। मिर्चा मैंने ऑलरेडी सब्जी में थोड़ा डाला है, मिर्चा क्या क्या वो सब डाला है। एक तरफ वो ये मसाला ससाला बिल्कुल नहीं उसमें, वही इसमें भी मसाला ससाला बिल्कुल नहीं, नमक है बस, वही दूसरा नहीं, वही है सब्जी, इतना है। सब्जी जल्दी जल्दी बनाना है तो ऐसे है। फिर भी मेरा इतना अच्छा नहीं हुआ होगा, फिर भी खराब मत बना, आप लोग अच्छे से देखो, क्योंकि दिन में काम गया ना तो शाम को आने के साथ साथ सब्जी बना है, इतना मन अच्छा से आराम से देखने को नहीं मिलता, फिर शाम हो जाता है, फिर थोड़ा हाथ मुंह धोना है, वही है। ཏོ་ས་པ་ཀ་ནམ་སི་ཏེ། ཙི་ཚ་མོ་བཀྲ་ཤིས་བདེ་ལེགས། ད་སྒོ་ང་སུབ་ལ་བཟོ་ཚར་སོང་། ཨོ་ཡ་ད་མེ་སེ་ཡ་ཡི། དེ་བི་བཟོ་ཚར་སོང་། སབ་ཇི་བི་བཟོ་ཚར་སོང་ད། ཨོ་ཡ། ཨོ་ཡ་ད་དེ་རིང་གི་ཁ་ལག་ད་ཆ་ཅིག་བཟོ་ཚར་ཡི་ད། མགྱོགས་པོ་མགྱོགས་པོ་བཟོ་ཡི་ད། ཨོ་ཡ་དེ་འདྲ་བཟོས་ན་ཞིམ་པོ་ཡ། ཚང་ཚང་ཡ་སབ་ཇི་དཀར་ཚལ་ཅིག་བཟོ་དཱལ་ཅིག་བཟོས་ན་ཡག་པོ་རེད། དེ་ཡ་དེ་ཞིམ་པོ་ཡོད། སྒོ་ང་སུབ། ག་ཟེར་ན་དེ་གས་ཀུ་ཅི་ཆུ་ནོ་ཆུ་ཚོད་ཀྱི་སྒོ་ང་ཨམ་ལེཊ་བཟོས། ཨམ་ལེཊ་བཟོས་ས་དེ་ནོ་ད་ག་ར་ཧ་ཡིན་ནོ་ཆུ་བླུགས། དེ་ནོ་པེ་ཚེ་བླུགས། ཊོ་མ་ཊོ་བླུགས། དེ་འདྲ་བྱས་ནས་དེ་ཚ་བླུགས། སུབ་རེད་ཡ་ཡ་དེ། ག་སེ། བཟོ་སྟངས་འདྲ་བཟོ་སྙིང་བྲོ་ན་ཡོན་ཅོག་བཟོ་སྟངས་འདི་འདྲ་ལྷག་དགོས་ན་ང་ཉན་དུ་འདྲེ་ཡ་བྱེད་ད་ངས་ལྷག་དགོས་ཡ་ཡ། ཚང་མ་བཀྲ་ཤིས་བདེ་ལེགས། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་ཆུང་ཆུང་ཅིག་བླུགས་ན་ས་སུ་བྲིས་སོ། ད་རིང་ཆུ་ཚོད་8་མ་གཏོགས་ལས་ཀ་མེད། དེ་ལས་ཀ་ལས་ནང་ལ་སླེབས་ད་ཁ་ལག་ཅིག་བཟོས་ཡིན་པ། ཁ་ལག་ད་བདེ་པོ་མགྱོགས་པོ་ཅིག་བཟོས་ཡིན། དེ་སྐོར་ལ་ཅིག་ངས་རོགས་ས་ཅིག་སྟོན་དགོས་ས་སུ་བྲིས་སོ། ཁ་ལག་སྐོར་ལ་སྤྱིར་བཏང་གི་ང་ག་རེ་ཟེར་ན་ཡང་བེད་གི་ར་ཅིག་ཞིབ་ཚགས་པོ་ད་དེ་འདྲ་ད་ང་ཕལ་ཆེར་སྟོན་ཐུབ་མ་སོང་། ག་རེ་ཟེར་ན་ང་ད་ལས་ཀ་ནི་ལེན་དེ་མགྱོགས་པོ་མགྱོགས་པོ་བཟོས་ཡིན་པ། དེ་འདྲ་བྱེད་དུས་ད་མ་དེ་ངས་དེ་སྙན་ཐུང་ལ་དེ་སྟོན་དགོས་སུ་བྲིས་སོང་། ད་ནང་ལ་སུ་སུ་ཡིན་ན་ད་ལྟ་ཀོ་རི་ཡན་གྱི་ཚོང་ཁང་ལ་དེ་འདྲ་ཅིག་འདུག་རྩམ་པ་ཅིག་འདུག་ར། འབྲུ་སྣ་15་ཙམ་འདུག་དེ་ནང་ལོགས་ལ་ནི་དེ་འདུག་ཁ་ར། དེ་འདྲ་པེ་ཀེ་དེ་འདྲ་དེ་འདྲ་ཐོན་ཡ་འདུག་ཁ་ར། འབྲུ་སྣ་15་འདུག་དེ་གི་ག་རེ་ཟེར་ན་དཔེ་ཡག་པོ་འདུག་མངར་མོ་ཆི་མོ་གས་ཁུ་ཅིག་མི་འདུག་དེ་ང་ཁ་སང་ཉོ་ཅིག་ལྟ་དུས་ད་མ་ནི་དཔེ་ཡག་པོ་འདུག་ང་ར་ལས་ཀ་ནི་ལས་ཡ་ད་ཞོགས་ཀས་ད་སྔ་པོ་སྔ་པོ་ལ་མཐོང་ཡ་རག་གི་མི་འདུག་ལས་ཀ་ནི་ལས་ཡ་ད་དེ་ང་ར་གེ་ལ་སི་ཆེན་པོ་ཅིག་བཟོས་ཏེ་ང་ཚོ་དེ་མི་ཇ་དེ་འདྲ་ནོ་ཐར་བ་དེ་སོ་སོའི་ནིམ་བུ་དེ་ཚེ་བླུགས། དེ་ཚྭ་དེ་ཚེ་ཉུང་ཉུང་ཅིག་བླུགས། དེ་འདྲ་སེ་འདི་ཚོ་དེ་དཔེ་མི་སྲིད་ཀྱི་བྲོ་བ་ཡག་པོ་གཟུགས་པོ་ལ་ཡག་པོ་བེད་ས་རེད། སྤྱིར་བཏང་གི་འབྲུ་སྣ་དེ་ཚོ་བ་དེ་འདུག་ང་ཚོ་གི་སྲན་མ་རིགས་རྒྱུད་དུ་མང་པོ་ཅིག་འདུག་བི་ཊ་མིན་དེ་འདྲ་ཡག་པོ་ཡོད་ས་རེད། ཁ་ཟས་དེ་ཚོ་སོ་སོ་གི་ཡག་ཅིག་ཐོག་ཉིད་སྤྲོད་ན་ནི་དེ་ཚོ་ཀོ་རི་ཡན་ཚོང་ཁང་ཚོ་ལ་རག་གི་འདུག་དེ་ཡག་རྩམ་པ་གཞན་དག་པེ་ཀེ་ཊི་དེ་འདྲ་མ་ཡིན་པ་དེ་འདྲ་ཆུང་ཆུང་མ་ཡིན་པ་ཡག་པེ་ཀེ་ཊི་ཆེ་དེ་འདྲ་རག་གི་འདུག་དེ་བྱས་ཏེ་ཚང་མ་གི་དེ་ཉོ་ན་ཡག་པོ་འདུག་ནང་ལ་སྤུ་གུ་ཆུང་ཆུང་ཡིན་ན་བླུག་ཡ་དཔེ་ཡག་པོ་འདུག་འོ་མ་ནང་བླུག་ན་འགྲིག་གི་འདུག་ད་དེ་ག་རེ་ཟེར་ན་ད་དབྱར་ཁ་ཤར་དུས་དམ་པ་ཡིན་གཅིག་མིན་གཅིག་ང་ད་ཆུ་ཚ་པོ་ནང་བཟོས་ཡིན་པ། དེ་རིང་དེ་ཡིན་ན་ནམ་རྒྱུན་ཆུ་ཚ་པོ་ནང་མ་བཟོས་ནས་ཆུ་གྲང་མོ་ནང་བཟོས་ཏེ་དེ་ནང་ལ་ཆག་པ་བླུགས་ན་དཔེ་ཡག་པོ་ཡོད་ས་རེད། ཁ་ར་ད་ག་ར་དེ་དེ་ནང་ལ་ཆག་པ་བླུགས་དེ་འདྲ་བྱས་བཞག་སྤུ་གུ་དེ་ཚོ་ལ་འཐུང་ཡ་དཔེ་ཡག་པོ་འདུག་ཇུས་དེ་འདྲ་མི་འདྲ་ལས་ད་དེ་ཡག་ག་ཡོད་ས་རེད། ཡ་ཡ་དེ་སྐོར་ལ་རོབ་ཙམ་ཅིག་བཤད་ན་བསམ་བསམ་དྲན་སོང་། དེ་གཞན་དག་ངས་ཁ་ལག་སྐོར་ལ་ཏོག་ཙམ་ཅིག་ད་ག་ཚོད་མགྱོགས་པོ་མགྱོགས་པོ་ཅིག་ངས་ཁ་ལག་ཅིག་བཟོས་ཡིན་པ། ཤ་ད་དེ་ང་ཚོ་གི་བོང་རི། ང་ཚོ་རྒྱ་གར་ལ་ནི་སྦྲང་བོང་རི་ཡིན་ན་ཅི་ལབ་གོ། ང་ཚོ་ཨ་རུ་ན་ཅལ་ལ་ནི་དེ་གཞན་དག་ག་རེ་ལབ་ཡིན་ན་སབ་ཇི་དེ་སྲན་མ་རིང་པོ་རིང་པོ་དུ་མ་ཡིན་པ་ཡ་ཐུང་ཐུང་ཅིག་ཡོད་ཨ། དེ་སབ་ཇི་དེ་ཡ་དང་པོ། ཁོ་བཟོ་ལྟ་ག་འདྲ་འདྲ་ཡིན་བཟོ་དགོས་རེད། དེ་ཅིག་ཤ་དང་ཁོ་གཉིས་མཉམ་དུ་ཅིག་བཟོས། དེ་སྒོ་ང་གི་སུབ་ཅིག་བཟོས། ཡ་སྒོ་ང་གི་སུབ་བཟོ་ལྟ་དེ་ག་འདྲ་ཡིན་པས། དེ་མགོ་ལ་ངས་དེ་ཆུ་ཆུ་ཆུ་ཅིག་འགྲེལ་བཤད་རྒྱག་ཡིན། ངས་དེ་བླུགས་བཞག་གོ། དེ་ག་ཚད་ཡང་སོ་སོའི་བཟོ་འདོད་དེ་འདྲ་ཡོད་ན་ཁ་ལག་སྟབས་བདེ་པོ་བྱས། མ་ས་ལ་འདྲ་མི་འདྲ་མེད་ཡ་བྱས་ཡག་པོ་འདུག་ཡ་ཡ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།